མ་ལུས་འཇོམས་པའི་དཔལ། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱི་སྐྱབས། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་རི་མི་ཏ་ཨ་ཡུར་ཛྙཱ་ན་སུ་མེ་ནི་ཙིཏྟ་ཏེ་ཇོ་རཱ་ཛཱ་ཡ། ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམྱག་སམ་བུདྡྷཱ་ཡ། ཏདྱ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་རི་མི་ཏ་པུཎྜ་ཨ་པ་རི་མི་ཏ་པུཎྜ་ཛྙཱ་ན་སམ་བ་རོ་པ་སི་ཏེ། ཨོཾ་སརྦ་སམ་སྐཱ་ར་པ་རི་ཤུདྡྷ་དྷརྨ་དེ་ག་ག་ན་ས་མང་ག་ཏེ་སྭ་བྷཱ་ཝ་བི་ཤུདྡྷེ་མ་ཧཱ་ནཱ་ཡེ་པ་རི་ཝཱ་རེ་སྭཱ་ཧཱ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་རི་མི་ཏ་ཨ་ཡུར་ཛྙཱ་ན་སུ་མེ་ནི་ཙིཏྟ་ཏེ་ཇོ་རཱ་ཛཱ་ཡ། ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམྱག་སམ་བུདྡྷཱ་ཡ། ཏདྱ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་རི་མི་ཏ་པུཎྜ་ཨ་པ་རི་མི་ཏ་པུཎྜ་ཛྙཱ་ན་སམ་བ་རོ་པ་སི་ཏེ། ཨོཾ་སརྦ་སམ་སྐཱ་ར་པ་རི་ཤུདྡྷ་དྷརྨ་དེ་ག་ག་ན་ས་མང་ག་ཏེ་སྭ་བྷཱ་ཝ་བི་ཤུདྡྷེ་མ་ཧཱ་ནཱ་ཡེ་པ་རི་ཝཱ་རེ་སྭཱ་ཧཱ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་རི་མི་ཏ་ཨ་ཡུར་ཛྙཱ་ན་སུ་མེ་ནི་ཙིཏྟ་ཏེ་ཇོ་རཱ་ཛཱ་ཡ། ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམྱག་སམ་བུདྡྷཱ་ཡ། ཏདྱ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་རི་མི་ཏ་པུཎྜ་ཨ་པ་རི་མི་ཏ་པུཎྜ་ཛྙཱ་ན་སམ་བ་རོ་པ་སི་ཏེ། ཨོཾ་སརྦ་སམ་སྐཱ་ར་པ་རི་ཤུདྡྷ་དྷརྨ་དེ་ག་ག་ན་ས་མང་ག་ཏེ་སྭ་བྷཱ་ཝ་བི་ཤུདྡྷེ་མ་ཧཱ་ནཱ་ཡེ་པ་རི་ཝཱ་རེ་སྭཱ་ཧཱ། དགེ་བ་འདི་ཡིས་མྱུར་དུ་བདག་ཚེ་དཔག་མེད་མགོན་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཡ་ད་བརྙན་ཐུང་གཟིགས་མཁན་གྱི་ཨ་ནི་དྲ་གྲོགས་ཕོ་མོ་ལྷན་རྒྱས་ཚང་མས་ཨ་ནི་འཛམ་གླིང་གི་ཡུལ་གྲུ་ག་བ་ག་ས་ལ་ཡོད་པ་ཚང་མ་ལ་ཨ་ནི་སོ་སོའི་དུས་ཚོད་དང་མཐུན་པའི་གི་འཚམས་འདྲི་ཞུ་ཡ་ཡིན། ཨ་ནི་དེ་རིང་ངས་ཁ་སང་ས་ག་ཟླ་བ་ལ་ཨ་ནི་ཚེ་ཐར་ར་ལུག་སེམས་ཅན་དེ་འདྲའི་ལ་དྭགས་ལ་འདུག་སེ་བཏང་གནང་བ་རེད། ད་གཙོ་བོ་ཚེ་ཐར་བཏང་མཁན་ཨ་ནི་ང་ཚོ་རྒན་མཁྱེན་བརྩེ་ལགས་དང་ཨ་ནི་ཁོང་རང་གི་ཕ་གིའི་ཕྱག་རོགས་གནང་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཁོང་རྣམ་པ་ཚོས་ཀྱི་ད་ཚེ་ཐར་ལོ་རེའི་ནང་ལོགས་ལ་ཨ་ནི་ཐེངས་མ་གསུམ་གསུམ་འདུག་སེ་བཏང་གནང་གི་ཡོད་རེད། ཨ་ནི་ས་ག་ཟླ་བ་རེད། དེ་ནང་བཞིན་གྱི་དྲུག་པའི་ཚེས་4་རེད། ཨ་ནི་དགུ་པའི་ལྷ་བབས་དུས་ཆེན། ཨ་ནི་འདི་འདྲ་སོང་ཙང་ད་ཁོང་ཚོ་དང་མཉམ་དུ་ལ་ཨ་ནི་ང་ཚོའི་པཱ་ལགས་ང་རང་གི་ཨ་ཕ་གིས་ཨ་ནི་མཉམ་ཞུགས་བྱས་པ་རེད། ཨ་ནི་འདི་མཉམ་ཞུགས་བྱས་པ་ཡིན་པ་སོང་ཙང་ད་མཉམ་ཞུགས་བྱས་ནས་ལོ་ག་ལ་གང་འཚམ་ཞིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་ཨ་ཕའི་གི་རོགས་པ་ལབ་དགོས་རེད། ད་ང་རང་གི་ཅིག་ག་ལབ་དགོས་རེད། ད་ཨ་ཕ་ལོ་རྒན་དུ་རྒན་དུ་འགྲོ་དུས་སྒང་ལ་ཨ་ནི་སོ་སོ་གི་ངོས་ནས་དེ་ཨ་ནི་ཅིག་མུ་མཐུད་བྱས་ནས་མཉམ་ཞུགས་བྱེད་ཡ་ལ་འབད་བརྩོན་བྱས་བྱས་ནས་ཨ་ནི་ད་ལྟ་ལོ་ཁ་ཤས་ཤིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་ལོ་ཡང་ཨ་ནི་ཁ་སང་ས་ག་ཟླ་བ་ལ་ཨ་ནི་ཡང་ག་རེ་ཟ་ར་ལུག་ཚེ་ཐར་དུ་ཁོང་རྣམ་པ་ཚོ་བཏང་བ་རེད། དེ་མཉམ་དུ་ལ་ཨ་ནི་མཉམ་ཞུགས་ཨ་ནི་ང་ཚོའི་ངོས་ནས་བྱས་པ་རེད། ཨ་ནི་ད་ངེད་ཀྱིས་ད་ནམ་རྒྱུན་ནས་ང་རང་གི་བསྡད་ས་ད་ལྟ་ས་གནས་ནིའུ་ཡོག་གྲོང་ཁྱེར་ནང་ལ་ཡོད་པའི་གི་ཨ་ནི་གྲོགས་པོ་གྲོགས་མོ་ཁ་ཤས་ཨ་ནི་གཏོང་ཕོད་ཅན་དེ་འདྲའི་ཁ་ཤས་ཅིག་ཡོད་རེད། ཨ་ནི་ང་རང་ཚོའི་ངོ་ཤེས་པ་དེ་འདྲའི་ནས་ཨ་ནི་ད་ཚེ་ཐར་བཏང་ཡག་གི་གོ་སྐབས་འདི་འདྲ་ཞིག་འདུག་ཨ་ནི་ཡིན་པ་སོང་ཙང་ཨ་ནི་རྣམ་པ་ཚོ་མཉམ་ཞུགས་གནང་ན་ཡག་པོ་འདུག་ཟེར་བྱས་ནས་ད་སྐད་འཕྲིན་རེད་དེ་འདྲའི་གི་བརྒྱུད་ལམ་ཐོག་ནས་ཨ་ནི་ཅིག་ག་ལབ་དགོས་རེད། ད་མི་མང་པོ་ཅིག་ལ་འདུག་སེ་བྱས་སྙན་སེང་ཞུ་དུས་སྒང་ལ་ཨ་ནི་མང་པོ་ཅིག་གིས་ད་འདི་ཡག་པོ་འདུག་ཟེར་བྱས་ནས་ཨ་ནི་ལོ་ལྟར་ཨ་ནི་མཉམ་ཞུགས་གནང་གི་ཡོད་རེད། ཨ་ནི་འདི་ཡིན་པ་སོང་ཙང་ཨ་ནི་འདི་ཚང་མ་ལ་ཨ་ནི་ངས་ཐུགས་རྗེ་ཆེ། ཨ་ནི་གཙོ་བོ་ད་རྣམ་པ་ཚང་མས་ང་ཚོའི་བསོད་ནམས་མཉམ་དུ་ལ་བསགས་བསྡད་ཀྱི་ཡོད་རེད། ག་རེ་ལབ་ན་ཨ་ནི་ད་ང་རང་ཚོའི་གི་སྦྱིན་པ་མང་པོ་ཞིག་བཏང་གི་ཡོད་རེད། ནམ་རྒྱུན་ཨ་ནི་ལྷ་བླ་མ་དཀོན་མཆོག་ལ་མཆོད་པ་དང་ཨ་ནི་མར་ངན་སོང་ལ་སྦྱིན་པ་དུ་གསུངས་བསྡད་ཀྱི་ཡོད་རེད། ཨ་ནི་སྦྱིན་པ་ནང་ནས་ད་སྦྱིན་པ་ལ་ཨ་ནི་ཡང་རིམ་པ་མང་པོ་ཡོད་པའི་ནང་ནས་ཨ་ནི་ཅིག་ཟང་ཟིང་གི་སྦྱིན་པ་ལབ་ཡ་འདྲ་བོ་དང་ཨ་ནི་ཆོས་ཀྱི་སྦྱིན་པ་ལབ་ཡ་དང་ཨ་ནི་ཚེ་སྲོག་གི་སྦྱིན་པ་ལབ་ཡ་དེ་འདྲས་ཡོད་དུས་སྒང་ལ་ད་འདི་ཚེ་སྲོག་གི་སྦྱིན་པ་ཆགས་འགྲོ་གི་ཡོད་རེད། ཨ་ནི་ཚེ་སྲོག་གི་སྦྱིན་པ་དེ་ཨ་ནི་ཡང་སྦྱིན་པ་དཔེར་ན་ཟང་ཟིང་གི་སྦྱིན་པ་ལབ་ན་ཡང་མི་འདུག་ཟས་ནོར་ལོངས་སྤྱོད་སྦྱིན་པ་བཏང་པ་ལས་ཀྱང་ཨ་ནི་ཏོག་ཙམ་ཅིག་གི་རླབས་ཆེ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་རྣམ་པ་ཚང་མས་མཁྱེན་གྱི་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་སྒང་ལ་ད་ང་ཚོའི་ངོས་ནས་མཉམ་ཞུགས་གནང་བ་དེ་ཨ་ནི་མང་ཆེ་འདྲ་བོ་ཅིག་ས་ག་ཟླ་བ་དང་དགུ་པའི་ལྷ་བབས་དུས་ཆེན་ཆགས་འགྲོ་གི་འདུག་ཨ་ནི་ཡང་དྲུག་པ་ཚེས་4་དེ་ལ་མཉམ་ཞུགས་ཅིག་བྱེད་ཡ་དེ་ཏོག་ཙམ་ཅིག་དུས་ཚོད་ཀྱིས་མ་འདང་བའི་གི་ཨ་ནི་རྐྱེན་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ཨ་ནི་ད་ལོ་ལྟར་འདྲ་བོ་ཅིག་བཏང་མཉམ་ཞུགས་བྱེད་མ་ཐུབ་པའི་གི་གནས་སྟངས་ཅིག་ཆགས་སོང་། ད་ལོ་ཡང་དེ་ནང་བཞིན་གྱི་མཉམ་ཞུགས་བྱུང་མ་སོང་། འདི་ལ་ཨ་ནི་དགོངས་སེལ་དང་སྦྲགས། ཨ་ནི་ད་དེ་རིང་གི་ངས་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ཨ་ནི་ས་ག་ཟླ་བ་ཁ་སང་སྔ་མའི་གི་ཨ་ནི་ཚེ་ཐར་ད་ས་ག་ཟླ་བའི་ཚེས་པ་15་ལ་ཨ་ནི་ལ་དྭགས་བྱང་ཐང་ལ་བཏང་གནང་བ་རེད། ད་རྒན་མཁྱེན་བརྩེ་གཙོ་བོ་ཨ་ནི་ཁོང་གིས་ དབུ་ཁྲིད་བྱས་ནས། ཨ་ནི་དེ་ལ་ང་ཚོའི་ད་ལྟ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་རེད། ཨ་ནི་ད་ནང་བཞིན་གྱི་ཁ་ཤས་ཅིག་ཨ་ནི་ཡང་ད་ལྟ་ཨ་རི་མ་ཡིན་པ་ཨ་ནི་ང་ཚོ་ཨ་རི་གི་ཁྱིམ་མཚེས་རྒྱལ་ཁབ་ཁེ་ན་ཌ་ནས་ཡང་མཉམ་ཞུགས་གནང་མཁན་དེ་འདྲའི་ཁ་ཤས་ཤིག་བྱུང་བ་རེད། བྱས་ཙང་གལ་ཆེ་ག་རེ་ཡིན་ན་མིན་ན་ད་དེ་རིང་ངེད་ཀྱི་ཨ་ནི་དེའི་གི་ཅིག་དུས་སྟོན་ཁ་གསབ་ལབ་དགོས་ན་ཡང་རེད། ཡང་ཨིན་ཇིའི་ཐོག་ལ་ཨབ་ཌེཊ་ལབ་དགོས་དེ་འདྲ་ཅིག་ཨ་ནི་ཞུས་ན་བསམ་སོང་། ཨ་ནི་དེའི་གི་རྩིས་ཁྲ་དེ་དེ་རིང་ངས་དེ་ཞུ་ཡ་དང་། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་ཁ་སང་ཁོང་རྣམ་པ་ཚོ་གི་ཕ་གའི་ཅིག་ག་ལབ་དགོས་རེད། ཚེ་ཐར་བཏང་པའི་སྐབས་དེ་ལ་ཨ་ནི་བརྙན་ཐུང་དང་པར་དང་དེ་འདྲས་ཅིག་འདུག་སེ་བཏང་གནང་སོང་། དེ་ཚོ་ཨ་ནི་ཕྱོགས་སྒྲིག་བྱས་བྱས་ནས་དེ་རིང་ངས་རྣམ་པ་ཚོ་ལ་ད་རྩིས་ཁྲ་ལབ་དགོས་རེད་མ་སོང་། ཨ་ནི་ཅིག་སྤྱན་འབུལ་ཞུས་ན་བསམ་པ་གི་ཨ་ནི་འཆར་གཞི་སང་སྔ་མ་ནས་ཡོད་རེད། ཡིན་ནའི་ད་འདི་དུས་ཐོག་ལ་འདུག་སེ་སླེབས་མ་ཐུབ་ཡ་དེ་ཨ་ནི་ད་ཕ་གའི་ལ་གཅིག་ནས་ཨ་ནི་ས་གནས་ད་བྱང་ཐང་ལ་འགྲོ་དགོས་ཡོད་རེད་བ། ཚེ་ཐར་བཏང་ག་ལ། ཨ་ནི་འདི་ནས་ཡང་ལ་དྭགས་ལ་ཚུར་མར་སླེབས། ཨ་ནི་འདི་ནས་ཡང་འཛིན་དེ་གས་དེ་ཕར་ཚུར་བཟོ་ཡ། འདི་འདྲ་ཡིན་དུས་སྒང་ལ་མི་མང་པོ་ཅིག་གིས་མཉམ་རུབ་ཀྱི་ཐོག་ནས་བྱེད་དགོས་ཡ། ཨ་ནི་འདི་ཡང་མི་མང་པོ་དེ་ཡང་ཨ་ནི་ཅིག་ད་ས་ཆ་ཨ་ནི་མ་འདྲ་མ་འདྲ་མ་འདྲ་ལ་དུ་ཁ་ཐོར་འགྲོ་ཞིག་བྱས་ཡིན་པ་སོང་ཙང་། ཨ་ནི་དུས་ཚོད་ཀྱི་ཆ་ནས་ཁོམ་དང་མ་ཁོམ་ད་ཆ་ཚང་ཅིག་ཨ་ནི་ལས་ཀ་དེ་ཚོ་ཆ་ཚང་ཅིག་མ་ཚར་བ་ཡིན་ན་ཡང་མཉམ་རུབ་ནི་ག་ལ་ཕྱོགས་བསྡུས་དེ་བྱས་པ་ཡིན་པ་ཡིན་ན་ཡང་ཁོ་ཅིག་མ་ཚང་བའི་རྣམ་པ་འདྲ་བོ་ཞིག་ཆགས་འགྲོ་གི་འདུག་དེ་ཡིན་དུས་སྒང་ལ་ཨ་ནི་ཆ་ཚང་པ་ཅིག་ཡོང་ཡག་ལ་ཨ་ནི་འདུག་སེ་སྒུག་བསྡད་པ་ཡིན། ཨ་ནི་དེ་ཡིན་དུས་སྒང་ལ་ད་ད་ལྟ་གཞི་ནས་ཨ་ནི་ཆ་ཚང་ཅིག་འགྲོ། ཡང་ང་རང་ལ་ཡང་འདི་ནས་ཡང་ཅིག་ཕྱོགས་སྒྲིག་བྱེད་པའི་སྐབས་དེ་ལ་དུས་ཚོད་ཁོམ་དང་མ་ཁོམ་གྱི་ཨ་ནི་གནས་སྟངས་མང་པོ་ཅིག་ཡོང་བསྡད་ཀྱི་འདུག་འོ་དེ་འདྲ་ཡིན་དུས་སྒང་ལ་ཨ་ནི་དེ་འདྲའི་གི་ཆ་ནས་ཨ་ནི་དེ་རིང་དུས་ཚོད་ཏོག་ཙམ་ཅིག་འགྱངས་དགོས་བྱུང་སོང་། ཡིན་པ་ཡིན་ན་ཡང་ཨ་ནི་དེ་རྣམ་པ་ཚོས་ཀྱི་ཨ་ནི་ཚེ་ཐར་ཕུལ་བ་འདི་གྱད་དེ་ཨ་ནི་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་དེ་དང་སྤྱན་འབུལ་ཞུ་ཡ་དེ་ད་ང་རང་གི་ལས་འགན་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཨ་ནི་དེ་དེ་རིང་ཅིག་འདུག་སེ་བྱས་ནས་སྤྱན་འབུལ་ཞུ་ཡ་དང་། ཨ་ནི་ད་དགུ་པའི་ལྷ་བབས་དུས་ཆེན་སྐབས་ལ་ཡང་བསྐྱར་ཨ་ནི་ཚེ་ཐར་སྲོག་བླུ་འདུག་སེ་བཏང་གནང་གི་ཡོད་རེད། ཨ་ནི་དེའི་སྐབས་ལ་ཡང་ཨ་ནི་ང་རང་གིས་འདི་ནས་འབད་བརྩོན་ཞུས་བྱས་ནས་ཨ་ནི་རྣམ་པ་ཚོ་ལ་ཡང་སྙན་སེང་ཞུས་ཆོག་ཨ་ནི་དེའི་ཨ་ནི་ད་ལྟ་ནས་ཨ་ནི་ཅིག་ག་ལབ་དགོས་རེད། སྔོན་ཚོད་ནས་ཨ་ནི་བརྙན་ཐུང་འདི་བརྒྱུད་བྱས་ནས་རྣམ་པ་ཚོ་ལ་ཞུས་བཞག་ན་ཡང་རྣམ་པ་ཚོ་ཡིན་ན་ཡང་ཨ་ནི་དེ་དུས་ཡང་གྲ་སྒྲིག་བྱེད་ཡ་དང་དེ་འདྲའི་གི་ཨ་ནི་ཁྱད་པར་ཅིག་ཡོང་གི་རེད་བསམ་སོང་། དེ་ཡིན་དུས་ཨ་ནི་འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་གཤམ་ལ་ངེད་ཀྱི་ད་ལྟ་རྣམ་པ་ཚོའི་གི་མཚན་བྱང་རེད། ད་ནང་བཞིན་གྱི་ཕ་གི་ནས་ཚུར་སླེབས་པའི་གི་འཛིན་རེད། ད་ནང་བཞིན་ཚེ་ཐར་བཏང་པའི་སྐབས་ཀྱི་ཨ་ནི་བརྙན་ཐུང་རེད། པར་རིས་རེད། དེ་གྱད་ཚང་མས་རྣམ་པ་ཚོ་ལ་སྤྱན་འབུལ་ཞུས་ཆོག་ཨ་ནི་རྣམ་པ་ཚོ་གིས་གཟིགས་ཡོང་བ་ཞུ། ཨ་ནི་རྣམ་པ་ཚོ་བསོད་ནམས་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ། ཨོ་དེ་ཏོན་ཏོན་ཡག་པོ་ཞུ། དེ་ཅན་ཟུར་ཏོག་ཚེ་ཐར་རོ། ཚེ་ཐར་རོ། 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 འདི་དང་བཏང་མེད། ཁོ་ངོ་ནས་ངོ་ཡིབ་ཐུབ། ཁོ་ཡིབ་སོང་། ཚེ་ཐར་རོ། ཚེ་ཐར་རོ། ཨོ་ད་དེ་རིང་བོད་ཟླ་4་པའི་གི་ཚེས་8་ལ་ད་ལྟ་ཨ་རིག་ངག་དབང་གིས་གཡག་བཞི་ཚེ་ཐར་བཏང་ཡ་རེད། འདི་ད་ལྟ་གཏེར་ཁ་བཟང་ནས་བཏང་ངོ་། ད་གཡག་བཞི་དེ་ད་ལྟ་མཇུག་སྡོམ་ཡིན། འདི་དེ་མཉམ་པོ་ལ་ལགས་སོ། ཨོ་ད་འདི་གཡག་ གཞས་དེ་ཨ་ནི་ཟླ་ཉིན་ལོ་གི་ཨ་ནི་ཚེ་ཐར་བཏང་བཞག་རྒྱུ་རེད། དེའི་ནང་ལོགས་ལ་ཨ་ནི་ང་ཚོ་ནོར་བུ་ལྷ་མོ་ལགས་བྱས། ཨ་ནི་རྣམ་རྒྱལ་ཡེ་ཤེས་ཀྱི་བཟའ་ཟླ་ཤེས་རབ་ལགས། ད་ག་ནང་བཞིན་གྱི་ཨ་ནི་ང་ཚོའི་ད་ལྟ་ཕ་གི་མགུ་རུ་ཉི་མ་བྱས་ནས་ཁོང་ཚོ་གི་ཨ་ནི་གཡག་རེད། གཡག་ཚེ་ཐར་བཏང་ཡ་དེ་སྔས་མ་ལོ་བཏང་པ་རེད། ཡིན་པ་ཡིན་ན་སྔས་མ་ལོ་ཨ་ནི་གཡག་དེ་ཚེ་ཐར་མ་རག་པ་བྱས་ད་ལྟ་འདུག་སེ་བྱས་ནས་བཏང་གི་ཡོད་རེད། འཛིན་དེ་སྔས་མ་ཕྱིན་ཚར་བ་རེད། ཡིན་ན་ཡང་ད་འདི་བརྙན་ཐུང་དང་པར་རིས་དེ་ད་ལོ་འདུག་སེ་སླེབས་པ་རེད། ཨ་ནི་གཡག་ཚེ་ཐར་བཏང་ཡག་གི་དུས་ཚོད་བཏང་ཡག་དེ་ཨ་ནི་ད་ལོ་ལོ་ལ་མ་གཞི་ཐོབ་ཡོད་མ་རེད་ཟེར་ཞུ་ཡ་ཡིན། འོ་བཀའ་དྲིན་ཆེ། ལགས་སོ། ཡ་ཇུ་ལེ། དེ་ནི་ད་ཚེ་ཐར་རེད། ཚེ་ཐར་རེད། དེ་ནི་སྦྱིན་བདག་དང་ཚེ་ཐར་རེད། ཚོགས་མི་ལྷན་རྒྱས་ཚང་མ་ལ་ཇུ་ལེ། དེ་ནི་དེ་རིང་4 པའི་15 ལ་དེ་ནི་འདི་རི་བོ་ལུ་གུ་ཟེར་མ་ན་སི་པི་ཅི་ཟེར་ན་ད་ཡི་28 དེ་ཡི་འཇིགས་མེད་ལ་འདུག་དེ་བ་དེ་རིང་སྤུ་དེ་ནང་ལ་ཆུན་ཚང་མ་སྤུ་དེ་ནང་ལ་ད་རུང་ཡི་ར་ལུག་ཚང་མ་ནས་འདི་ཇག་དགུན་ལ་སྤུ་མཁན་དང་ན་ནིང་གི་སྤུ་མཁན་ཡིན་ནང་ལ་ད་ཚེ་ཐར་ཡིན་ནང་ལ། ཚེ་ཐར་རྐྱང་རྐྱང་མ་ནས་མེད་ཀྱང་དེ་ནི་བསྟན་པའི་སྦྱིན་བདག་ཚེ་ཐར་ཚེ་སྤུ་མཁན་ཚང་མ་ལ་དེ་ནི་བསོད་ནམས་ཆེ་ཐུགས་རྗེ་ཆེ། དེ་ནི་ད་བྱ་བ་ལམ་འགྲོ་རང་ཚེ་འདི་དང་ཕྱི་མ་དེ་ནི་ད་ཅིག་བྱ་བ་ལམ་འགྲོ་རང་ཚང་མ་ཡོང་བྱེད་པའི་ལ་དེ་ནི་ཚང་མ་ལ་དེ་ནི་ང་ཚོ་ཚེ་ཐར་དེ་ནི་ཅི་ཟེར་ནོ་དེ་ནི་དང་བླངས་དེ་ནི་ཚོགས་ཆུང་དེ་ནི་འདི་ཚང་མ་ཕྱོགས་ནས་དེ་ནི་ཚེ་ཐར་སྦྱིན་བདག་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཐུགས་རྗེ་ཆེ་སོགས་ཞུ་ཆེན་ཡ་ཇུ་ལེ། དེ་ནི་ཚེ་ཐར་རེད། ཚེ་ཐར་སྦྱིན་བདག་ཁོང་བཞུགས་དེ་ནང་ལས་དེ་ནི་དེ་རིང་མ་ཧྲོ་དེ་ནི་ཡི་ཞུ་ལུ་ཚང་མ་སི་པུ་ཚང་མ་སྤུ་དེ་ནང་ལས་དེ་ནི་དེ་མ་ཧྲོ་ཕུ་ལ་ས་ག་སྐྱིད་པོ་ལུང་པ་སྐྱིད་པོ་འདུག་ལེ། དེ་ནི་ཁོང་ཡི་ཁ་ཁོང་དེ་ནི་ཚེ་ཐར་ལ་བྱམས་པོ་བརྩེ་བའི་སྒོ་ནས་དེ་ནི་སྐྱིད་པོ་མཉམ་པོ་འདུག་ལེ་ཇུ་ལེ། བཀའ་དྲིན་ཆེ་ཚོགས་མི་ཚང་མ་ལ་ཇུ་ལེ། གངས་རི་ར་བ་བསྐོར་བའི་ཞིང་ཁམས་ནས། དཔལ་ལྡན་དྲེགས་པ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བསྟན་པའི་དཔལ་གྱུར་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་རྒྱས། བསྟན་པའི་ཞིང་ས་མངའ་ཐང་བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཡ་ད་དེ་རིང་ང་ཚོ་4 པའི་15 ལ་བསམ་ཡས་ལ་ཚེ་ཐར་ཕུལ་ནས་སླེབས་འདུག། ད་ཚེ་ཐར་ལ་ཕུལ་ནས་སླེབས་འདུག། ཚེ་ཐར་གྱི་སྦྱིན་བདག་ཆེ་ཀུན་གྱི་མཚན་གཞུང་ཅིག་སྒྲོག་ན། ཡ། 4500། 4500 རེད། ལགས་སོ། ད་དེ་རིང་ང་ཚོས་སྦྱིན་བདག་ཆེ་ཆེ་ཀུན་གྱི་མཚན་འདི་གཅིག་ཞུས་ན། ཨ་ཅག་ལྷ་འཛོམས་ན། ཨ་ཅག་ལྷ་འཛོམས། ཨ་ཅག་ལྷ་འཛོམས་ན་10138500 འདུག། རྒན་ཀརྨ་སྒྲོལ་མ་ན་10099 འདུག། བསམ་གྲུབ་ས་ན་10000 འདུག། ཨ་ཅག་རྒྱ་འཛོམས་ན་053 འདུག། གཏམ་གུ་རུ་ན་050 འདུག། ཤེས་ཚེ་རིང་སྒྲོལ་མ་ན། རྣམ་རྒྱལ་རྡོ་རྗེ་ན་30000 འདུག། ནོར་ལྷ་ཕུན་ཚོགས་ན་27000 འདུག། སྐལ་བཟང་ཕུན་ཚོགས་ན་28500 འདུག། རྣམ་རྒྱལ་རྡོ་རྗེ་ན་30000 འདུག། ག་ག་འཆི་མེད་ན་30000 འདུག། དངོས་གྲུབ་སྒྲོལ་མ་ན་24000 འདུག། ཚེ་རིང་སྒྲོལ་མ་རྟོགས་པ་24000 འདུག། ཐུབ་བསྟན་ཚེ་རིང་ན་21000 འདུག། ཨ་ནེ་བློ་བཟང་ན་20000 འདུག། རིན་ཆེན་སྒྲོལ་མ་20000 འདུག། ཨ་ཅག་ཨང་མོ་ན་16000 འདུག། ཨ་ཅག་འབྲུག་སྐྱིད་ན་100000 འདུག། རྒན་ཉི་མ་ན་11500 འདུག། དགྲ་འདུལ་སྟོབས་ལྡན་ན་11500 འདུག། ཨ་རི་ན་ངག་དབང་ན་ལག་གཅིག་དང་སྟོང་བཅུ་གཅིག་བཅུ་གཉིས་ཤིག་འདུག། བསྟན་འཛིན་སྒྲོལ་མ་ན་14000 འདུག། ཚུལ་ཁྲིམས་ན་10000 འདུག། འོ་ཡ། ད་སྦྱིན་བདག་ཆེན་མོ་ཀུན་གྱི་མཚན་འདི་ད་ཆུང་མ་ཀུན་ནི་ཞུ་ཆོག་མི་འདུག། གོང་དག་ཚང་མ་དེ་ནི་ར་གཞུང་པུ་ར་དེ་བཏང་ཞུ། བྱམས་པ་ན་10000 ཡོད། དེ་ནི་ཁོང་རང་དེ་ཕེབས་དང་། འོ་ལགས་སོ། ད་དེ་10000 ཡོད་ཆོག་པུ་ར་དེ་ནི་བཞག་ཞུ། གྲོགས་ཚོད་མི་འདུག། ད་དེ་ནི་ཆ་ཚང་དེ་བཏང་པོ། དེ་རིང་བསམ་ཡས་ན་ར་300 ཐལ་ཅིག་བཏང་ཡིན། འོ་ཡ་ཡ། དེ་ཁྱེད་རང་གི་ཐུགས་སྨོན་ཡག་པོ་ཆོག། ཨོ་སྣང་གྲགས་མེད། ཨ་པ་དེ་ཁོ་ལྷོད་ལྷོད་བྱེད་ཆོག། ཨོ་དེ་ར་བཏགས་དགོས་རེད། ལྷོད་ལྷོད་བྱེད་ཁོ་ཆ་ཐུང་། ཚེ་ཐར་རོ། ཚེ་ཐར་རོ། ད་དེ་རིང་འདི་ར་ཆུང་ཆུང་ཀུན་ལ་ནི་ཨམ་ཅོག་ལ་རྟགས་རྒྱག་གི་རོ། ཨམ་ཅོག་རྟགས་རྒྱག་འདི་རྟགས་པོ་རེད། ཚེ་ཐར་ཚེ་ཐར་མིང་རྒྱག་པོ་རེད། ཡ་ད་དེ་རིང་ང་ཚོ་ཚེ་ཐར་བཏང་སླེབས་དོ་རོ། ཡ་ས་མེད་ཡོད། ད་དེ་རིང་ང་ཚོ་ཁྱེད་རང་སྦྱིན་བདག་ཚང་མས་ར་སྤུ་ར་བསྡད་ཡོད་རོ། ལགས་སོ། ད་དེ་རིང་རྣམ་པ་ཚོ་ལ་ཨ་ནི་ཚེ་ཐར་གྱི་རྣམ་པ་ཚོ་གི་ཚེ་ཐར་བཏང་བཞག་པ་གི་ཨ་ནི་རྩིས་ཁྲ་ལ་ན་མི་འདུག་ཨ་ནི་ཅིག་དེའི་གི་ཨ་ནི། ཞུ་ཡ་ལ་འབད་བརྩོན་ཞུ་གི་ཡིན། དེ་ས་ག་ཟླ་བ་2025ལོ་གི་ཨ་ནི་ཚེ་ཐར་བཏང་བ་དེ་ཆགས་བསྡད་ཀྱི་ཡོད་རེད། ཕྱི་ལོ་2025ལོའི་ས་ག་ཟླ་བའི་ཟླ་བ་ལ་ཨ་ནི་ར་ལུག་སེམས་ཅན་ཚེ་ཐར་ལ་གཏོང་གནང་མཁན་གྱི་ཨ་ནི་རྣམ་པ་ཚོ་གི་ཨ་ནི་མཚན་གཞུང་སུ་འདུག་ཞེས་བྱས་ནས། ད་འདི་གི་སྒོ་བྱང་དུ་མ་སོང་དེ་རེད། ད་འདིའི་ནང་ལོགས་ལ་ཨ་ནི་དང་པོ་འདི་ད་སྦྱིན་བདག་རྣམ་པ་གི་མཚན་གཞུང་དང་ཨ་ནི་སེམས་ཅན་གི་ཁ་གྲངས་ད་ག་ནང་བཞིན་ཕོ་མོ་རེད་ཆེ་ཆུང་། ཨ་ནི་དངུལ་འབོར་འདི་ད་རྒྱ་གར་གི་སྒོར་མོའི་ནང་ལ་ཨ་ནི་ག་ཚོད་བབས་ཡོད་མེད་དང་ཨ་ནི་ད་ག་ནང་བཞིན་གྱི་དེའི་གི་ཟུར་ཆོད་འདུག་ཞེས་བྱས་ནས་བྲིས་ཡོད། ཨ་ནི་དང་པོ་འདི་དབྱངས་ཅན་ལགས་ཁོང་རང་གི་ལུག་ཅིག་འདུག་སེ་བཏང་གནང་བ་རེད། འདི་ལུག་ཅིག་འདི་ལ་སྒོར་མོ་4500། འདི་ཡིན་རྒྱུ་ད་འདི་ངས་ཁལ་བ་ཟེར་བྲིས་ཤག་ཁལ་བ་རེད། ཁལ་བ་ལ་ལུག་ཕོ་ལབ་ར། ཁོང་རང་ཁེ་ན་ཌ་ལ་བཞུགས་མཁན་རེད། ད་ག་ནང་བཞིན་གྱི་ཨ་ནི་གཉིས་པ་འདི་རྡོ་རྗེ་གཡུ་སྒྲོན་ནམ་ཨ་ནི་དཀོན་མཆོག་སྒྲོལ་མ། ཁོང་རང་ནིའུ་ཡོག་ལ་རེད། ཨ་ནི་བསོད་ནམས་བཟང་པོ། ཁོ་རང་གཉིས་ཀྱིས་ཨ་ནི་སེམས་ཅན་ཆུང་བ་བཞི་ཨ་ནི་སྒོར་མོ་8000འདུག་སེ་བྱས་གནང་ཤག་ད་ག་ནང་བཞིན་གྱི་ཨ་ཅག་ཧྲི་ཆུང་ནས་སེམས་ཅན་ཆུང་བ་བཞི་བྱས་ནས་ཨ་ནི་སྒོར་མོ་8000འདུག་སེ་གནང་སོང་། ཨ་ནི་ང་རང་གི་མིང་འདི་རེད་ཤག་ད་དེ་ཨ་ནི་སེམས་ཅན་ཆུང་བ་ལྔ་སྒོར་མོ་10000། ཨ་ནི་ཨ་ཕ་ཨ་མ་གི་ཆེད་དུ་འདུག་སེ་བྱས་ནས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་གྲགས་པ་རྒྱལ་མཚན་དང་ཨ་ནི་བཀྲ་ཤིས་མཚོ་མོ་ནས་སེམས་ཅན་ཆུང་བ་གཉིས། ཨ་ནི་འདི་ལ་སྒོར་མོ་4000། ཨ་ནི་བཀྲ་ཤིས་བཟང་པོ། བསྟན་འཛིན་དབྱངས་སྐྱིད། ཨ་ནི་བསྟན་འཛིན་སྐྱིད་འཛོམས་བཅས་ནས་ཨ་ནི་ཆུང་བ་གསུམ་ལ་སྒོར་མོ་6000། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ང་རང་ཚོ་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་ཟུར་པ་གི་བཟའ་ཟླ་ཨ་ནི་པ་སངས་ལགས། ཨ་ནི་ཁོང་རང་གིས་ཨ་ནི་སེམས་ཅན་ཕོ་མོ་གཉིས་དང་ཨ་ནི་ཆུང་བ་གཅིག་བྱས་བྱས་ནས་སྒོར་མོ་9500འདུག་སེ་བཏང་གནང་སོང་། ད་ག་ནང་བཞིན་གྱི་བསྟན་འཛིན་བདེ་སྐྱིད། དགའ་ཐོག་ཚང་ནས་ཁོང་རང་དགའ་བ་ཡིན་ཟེར། ཨ་ནི་ཁོང་རང་གིས་ཨ་ནི་སེམས་ཅན་ཆུང་བ་གཉིས་འདུག་ཟེར་བྱས་ནས་སྒོར་མོ་4000རེད། ཨ་ནི་བྱམས་པ་དང་ཀརྨ་ཚང་སྒྲོན་རེད། ད་འོག་ལ་འདི་ག་རེ་ཟ། མིང་གི་ཟུར་གཅིག་འདི་ནང་ཐེབས་མི་འདུག་ཀརྨ་ཚང་སྒྲོན་རེད། ཨ་ནི་ཁོང་རང་གི་སེམས་ཅན་ཆུང་བ་གཉིས་རེད་ཤག་ཨ་ནི་སྒོར་མོ་8000འདུག་སེ་བཏང་གནང་ཤག་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་འདི་ནས་བསྟན་འཛིན་གཡུ་སྒྲོན་གྱི་བརྒྱུད་ནས་ཨ་ནི་སེམས་ཅན་ཕོ་མོ་གསུམ་དང་ཨ་ནི་མོ་གསུམ། ཕོ་གསུམ་དང་མོ་གསུམ་རེད་ཤག་ཁོང་དང་། འདི་སྒོར་མོ་ད་ལྟ་22500རེད་ཤག་ཨ་ནི་ད་འདི་གི་ཨ་ནི་ཁོང་རང་ཚོ་ད་མི་ནང་མི་ཡིན་ས་རེད། ཕལ་ཆེར་ཁོང་རང་ཚོ་གི་མཚན་གཞུང་འདི་འདི་འདྲ་རེད་ཤག་བསྟན་འཛིན་གཡུ་སྒྲོན། ཨ་ནི་ད་ག་ནང་བཞིན་མཁན་པོ་ཚེ་དབང་རིག་འཛིན། འཆི་མེད་གཡུ་སྒྲོན། ཀུན་དགའ་འཆི་མེད། བསྟན་འཛིན་པ་སངས། ཨ་ནི་བསྟན་འཛིན་པད་མ་བཅས་བྱས་ནས་འདི་ནས་ཨ་ནི་འདུག་སེ་བྱས་བྱས་ནས་ཁྱོན་བསྡོམས་22500འདུག་སེ་བྱས་བྱས་གནང་ཤག་ཨ་ནི་ད་ག་ནང་བཞིན་གྱི་འཇམ་དབྱངས་དང་བློ་བཟང་ཨུ་རྒྱན། འཇམ་དབྱངས་དང་བློ་བཟང་བཅས་ཨ་ནི་ཨུ་རྒྱན་སྒྲོལ་མའི་ནང་མི་ནས་སེམས་ཅན་ཆུང་བ་གཉིས་བཅས་སྒོར་མོ་4000འདུག་སེ་གནང་ཤག་དེ་ནས་ཉི་མ་ལྷ་མོ་ནས་ལུག་མོ་གསུམ་སྒོར་མོ་9000འདུག་སེ་གནང་སོང་། ཨ་ནི་ད་ག་ནང་བཞིན་གྱི་ཨ་ཅག་བསྟན་འཛིན་ཚེ་བརྟན་སྒམ་པོ་ཚང་དང་ཨ་ནི་ཁོང་རང་ཚོ་ནང་མི་བྱས་བྱས་ནས་སེམས་ཅན་ཆུང་བ་བཞི་ཨ་ནི་སྒོར་མོ་8000འདུག་སེ་གནང་བ་རེད། ཨ་ནི་འཇམ་དཔལ་སྒྲོལ་མ། འཇམ་དཔལ་སྨོན་ལམ་རེད། ཁོང་དང་འཇམ་དཔལ་སྨོན་ལམ་དང་ཨ་ནི་སྐལ་བཟང་སྒྲོལ་མ། སྐལ་བཟང་སྒྲོལ་དཀར་གཉིས་ནས་ཨ་ནི་སེམས་ཅན་ཕོ་གཉིས་འདུག་སེ་གནང་ནས་སྒོར་མོ་9000བྱས། ཨ་ནི་ཚེ་བརྟན་དོན་གྲུབ་ཀྱི་བཟའ་ཟླ་བྱམས་པ་བདེ་ལེགས་ནས་ཨ་ནི་སེམས་ཅན་ཕོ་མོ་གཉིས་དང་ཆུང་བ་གཅིག་བྱས་ནས་སྒོར་མོ་9500འདུག་སེ་གནང་སོང་། ཨ་ནི་པད་མ་ཆོས་ལྡན་ནས་སེམས་ཅན་ཆུང་བ་གཅིག་ཨ་ནི་སྒོར་མོ་2000འདུག་སེ་གནང་ཡོད་རེད། ཨ་ནི་ཁོང་རང་ཀྲོ་རོན་ཀྲོ་ཁེ་ན་ཌ་ལ་བཞུགས་མཁན་རེད། ད་ནང་བཞིན་གྱི་ཉི་མ་སྒྲོལ་མ་ནས་སེམས་ཅན་ཕོ་མོ་གཉིས་དང་ཆུང་བ་གཅིག་བྱས་ནས་སྒོར་མོ་9500་འདུག་གནང་སོང་ཞུ་ཡ་དང་། དེ་ནས་ད་ལྟ་ག་རེ་ཟ། འཇམ་དབྱངས་དང་བློ་བཟང་ཨུ་རྒྱན་སྒྲོལ་མའི་ནང་མི་ལ་ཡི་དེ་ནི་སེམས་ཅན་ཆུང་བ་གཉིས་དེ་དེའི་གོང་དུ་ཕྱིན་པ་འདྲ་བོ་ཞིག་འདུག་ཨ་ནི། དེ་གི་གོང་དུ་ཕྱིན་ཤག་ད་ད་ལྟ་ཨ་ནི་ད་དུང་འདིའི་ནང་ལོགས་ལ་ད་མ་སླེབས་ཀྱོག་དེ་ཨ་ནི་འཇམ་དབྱངས་སྒྲོལ་མ་གཅིག་ཉི་མ་ལྷ་མོ་གཅིག་ཨ་ཅག་ཚེ་བརྟན་གཅིག་འཇམ་དཔལ་སྨོན་ལམ་བྱས། ཨ་ནི་ད་ནང་བཞིན་ཚེ་བརྟན་དོན་གྲུབ་ཀྱི་བཟའ་ཟླ་པད་མ་ཆོས་ལྡན། ཨ་ནི་ཉི་མ་སྒྲོལ་མ་ད་རང་རེད་ཤག་ཨ་ནི་ད་ཁྱོན་བསྡོམས་དེ་ད་ཁ་སང་གཡག་བཏང་མཁན་འདི་གི་ཚང་མ་རེད། ད་སྔས་མ་ལོ་གི་རེད་ད། ཨ་ནི་ཡིན་པ་ཡིན་ན་ཡང་ད་འདི་མཚན་ཐོ་འདི་གའི་དེ་ཁ་སང་སྔས་མ་གི་ནང་ལ་ངས་ལོ་སྔས་མ་གི་རྩིས་ཁྲ་དེ་ནང་ལ་ངས་ཀློག་ཚར་ཤག་དེ་འདུག་གང་ལ་ཨ་ནི་ཡང་རྩིས་ཁྲ་དེ་ཡང་བསྐྱར་དུ་གཟིགས་ཀྱི་ཡིན་པ་ཡིན་ན། ཨ་ནི་ཡུ་ཊུབ་རྙིང་པ་དེ་ལ་གཟིགས་གནང་རོགས་གནང་ཞུ་ཡ་ཡིན་རེད་བ། ཡིན་པ་ཡིན་ན་ཡང་ད་ད་ལྟ་འདིའི་ནང་ལ་ཨ་ནི་ག་རེ་ཡོད་རེད་ལབ་ན། ན་ནིང་ལོ་ལ་གཡག་དེ་ཨ་ནི་ཚེ་ཐར་ལ་བཏང་ཡ་དེ་མ་རག་པ་རེད། ཡིན་པ་ཡིན་ན་ད་ལོ་བཏང་བྱས་ནས་ད་ལོ་གི་འཛིན་འདི་ད་ལོ་ཡོད། དེ་ཡིན་པ་སོང་ཙང་ཨ་ནི་ད་ལྟ་འདིའི་མཉམ་དུ་ལ་ཨ་ནི་ངས་འཛིན་འདི་མར་གཞུག་ལ་ཕུལ་གྱི་ཡིན་ཞུ་ཡ་དང་། ཨ་ནི་ད་ད་ལྟ་གཡག་གྲངས་བཞི་ལ་ཧིན་སྒོར་60000། ཨ་ནི་མཇུག་འཛིན་འདི་འདི་ནང་ལ་ད་ལྟ་སྔས་མ་གི་མཇུག་འཛིན་འདི་སྔས་མ་འགྲོ་ཚར་བ་རེད། ཡིན་ན་གཡག་ཚེ་ཐར་དེ་ཨ་ནི་ད་ལོ་བཏང་བ་རེད། ཡིན་པ་སོང་ཙང་གཡག་གི་པར་དང་ཨ་ནི་བརྙན་ཐུང་འདི་གའི་འདི་ད་ལྟ་འདི་ཡུ་ཊུབ་ནང་ལ་ཡོད་རེད། ཡིན་པ་ཡིན་ན་ཡང་འཛིན་འདི་གའི་འདི་སྔས་མ་གི་རྩིས་ཁྲ་ནང་ལ་ངས་ཀློག་ཚར་བ་ཡིན་ཞུ་ཡ་ཡིན། ཨ་ནི་སེམས་ཅན་ཕོ་གྲངས་བརྒྱད་ལ་ཧིན་སྒོར་30000་བྱས། ཨ་ནི་སེམས་ཅན་མོ་གྲངས་10་ལ་ཧིན་སྒོར་30000། ཨ་ནི་སེམས་ཅན་ཆུང་བ་གྲངས་16་ལ་ཨ་ནི་ཧིན་སྒོར་64000་འུ་ཐུག་ཕྱིན་ཤག་ཞུ་ཡ་ཡིན། ཨ་ནི་ཁྱོན་བསྡོམས་འདི་ངས་རྗེས་ལ་ད་ལྟ་འདི་བརྙན་ཐུང་འདི་རྫོགས་ཁ་ལྷག་དེ་ལ་ཨ་ནི་རྣམ་པ་ཚོ་ལ་བརྙན་ག་ས་སྤྱན་འབུལ་ཞུ་ཆོག་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ། ཨ་ནི་ད་རང་ཡིན། ཨ་ནི་ད་ག་ས་ཚེ་ཐར་བཏང་མཁན་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་ད་ད་ལོ་དམིགས་བསལ་གྱི་ཨ་ནི་ག་ས་བྱམས་བརྩེའི་ལོ་ཟེར་ཨ་ནི་བརྩི་སྲུང་གནང་གི་ཡོད་རེད་བ། ཨ་ནི་ད་བྱམས་བརྩེའི་ལོ་ལ་ད་སྦྱིན་པ་བཏང་ཡ་མཁན་དང་ཨ་ནི་བརྟན་བཞུགས་ཕུལ་མཁན་དང་ད་ནང་བཞིན་གྱི་ཨ་ནི་ཅིག་མཆོད་པ་ཕུལ་མཁན་དང་དེ་འདྲའི་རིགས་མང་པོ་ཞིག་ཡོད་རེད། འདི་ནང་ནས་སྦྱིན་པ་ཚང་མའི་གི་ནང་ནས་ཨ་ནི་ད་ཚེ་སྲོག་སྦྱིན་མཁན་འདི་ཨ་ནི་ཅིག་རླབས་ཆེ་ཤོས་ཅིག་དང་། སྦྱིན་པ་ཚང་མའི་ནང་ནས་མཆོག་ཏུ་གྱུར་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་ང་ཚོའི་ངོས་ནས་ཡང་ད་ཁ་སང་ས་ག་ཟླ་བ་ལ་ཨ་ནི་ཚེ་ཐར་ཅིག་དང་ཨ་ནི་བྱུང་ན་དྲུག་པ་ཚེས་བཞི་ལ་བཏང་ཡ་ལ་འབད་བརྩོན་ཞུ་བཞིན་པ་རེད། དེ་ཡིན་པ་ཡིན་ནའི་དྲུག་པ་ཚེས་བཞི་འདི་ལ་ཨ་ནི་དུས་ཚོད་ཏོག་ཙམ་ཅིག་ས་ག་ཟླ་བ་དང་དྲུག་པ་ཚེས་བཞི་བར་དུ་དེ་ཐུང་དྲགས་པའི་རྐྱེན་གྱིས་ཨ་ནི་ཧབ་སུས་མ་ཐུབ་པ་བྱས་འདུག་ལྷག་པ་རེད། ཨ་ནི་ད་དགུ་པའི་ལྷ་བབས་དུས་ཆེན་ལ་ཡང་མགོ་ནས་ཚེ་ཐར་བཏང་མཁན་ཡོད་པ་ཡིན་ན་ཨ་ནི་རྣམ་པ་ཚོ་ཨ་ནི་ངས་ག་རེ་ཟ་དུས་ཚོད་མ་ཟིན་ཟེར་ལ་ཨ་ནི་རྣམ་པ་ཚོ་ལ་ག་ལབ་དགོས་རེད་ད། སྙན་སེང་ཞུ་གི་ཡིན་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་། འོ་རྣམ་པ་ཚོ་ལ་ནོར་བཅོས་ཞུ་ཡ་ལ་ད་གིན་གོང་དུ་ངས་སེམས་ཅན་ཕོ་གྲངས་བརྒྱད་ལ་ཧིན་སྒོར་36000་རེད། ཨ་ནི་ད་གིན་30་ལ་ཞུས་ཤག་དེ་ནོར་བ་རེད་ཞུ་ཡ་དང་། ཨ་ནི་ཁྱོན་བསྡོམས་དེ་ཨ་ནི་100000་རེད་ཞུ་ཡ་ཡིན། བཀའ་དྲིན་ཆེ། མ་ལུས་འཇོམས་པའི་དཔལ། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱི་སྐྱབས། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་རི་མི་ཏ་ཨཱ་ཡུར་ཛྙཱ་ན་སུ་མེ་དྷ་ཙིཏྟ་ཏེ་ཇོ་རཱ་ཛཱ་ཡ། ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམྱག་སམ་བུདྡྷཱ་ཡ། ཏེ་ཧ་ཏ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་རི་མི་ཏ་པུཎྜ་ཨ་པ་རི་མི་ཏ་པུཎྜ་ཛྙཱ་ན་སམ་པ་རུ་པ་ཙིདྡྷི། ཨོཾ་སརྦ་སམསྐ་ར་པ་རི་ཤུདྡྷ་དྷརྨ་དེ་ག་ག་ན་ས་མུ་ག་ཏེ་སྭ་བྷཱ་ཝ་བི་ཤུདྡྷི་མ་ཧཱ་ནཱ་ཡ་པ་རི་ཝཱ་རེ་སྭཱ་ཧཱ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་རི་མི་ཏ་ཨཱ་ཡུར་ཛྙཱ་ན་སུ་མེ་དྷ་ཙིཏྟ་ཏེ་ཇོ་རཱ་ཛཱ་ཡ། ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམྱག་སམ་བུདྡྷཱ་ཡ། ཏེ་ཧ་ཏ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་རི་མི་ཏ་པུཎྜ་ཨ་པ་རི་མི་ཏ་པུཎྜ་ཛྙཱ་ན་སམ་པ་རུ་པ་ཙིདྡྷི། ཨོཾ་སརྦ་སམསྐ་ར་པ་རི་ཤུདྡྷ་དྷརྨ་དེ་ག་ག་ན་ས་མུ་ག་ཏེ་སྭ་བྷཱ་ཝ་བི་ཤུདྡྷི་མ་ཧཱ་ནཱ་ཡ་པ་རི་ཝཱ་རེ་སྭཱ་ཧཱ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་རི་མི་ཏ་ཨཱ་ཡུར་ཛྙཱ་ན་སུ་མེ་དྷ་ཙིཏྟ་ཏེ་ཇོ་རཱ་ཛཱ་ཡ། ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷཱ་ཡ། ཏེ་ཨ་ཏ་ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་རི་མི་ཏ་པུཎྜ་ཨ་པ་རི་མི་ཏ་པུཎྜ་ཛྙཱ་ན་སམ་བྷ་ར་པ་ཙི་ཏེ། ཨོཾ་སརྦ་སམ་སྐཱ་ར་པ་རི་ཤུདྡྷ་དྷརྨ་དེ་ག་ག་ན་ས་མོ་ག་ཏེ། སུ་བྷ་ཝ་བི་ཤུདྡྷེ་མ་ཧཱ་ནཱ་ཧེ་པ་རི་ཝཱ་རེ་སྭཱ་ཧཱ། དགེ་བ་འདི་ཡིས་མྱུར་དུ་བདག་ཚེ་དཔག་མེད་མགོན་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། མ་ལུས་འཇོམས་པའི་དཔལ། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱི་སྐྱབས། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་རི་མི་ཏ་ཨཱ་ཡུར་ཛྙཱ་ན་སུ་མེ་དྷ་ཙིཏྟ་ཏེ་ཛོ་ར་ཛཱ་ཡ། ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷཱ་ཡ། ཏེ་ཨ་ཏ། དེ་ནས་ཐ་མ་དེ་ལ་ཞུ་ཡ་ལ་ད་ལྟ་འདིའི་ནང་ལ་ཨ་ནི་ཡང་མིང་མ་ཐེབས་པ་དང་འཛིན་མ་སླེབས་པ། ཨ་ནི་ཡང་དངུལ་སྤྲད་ཚར་བ་འདི་འདྲའི་ཡོད་པ་ཡིན་ན། ཨ་ནི་འདི་ཨ་ནི་ངས་གུས་པའི་ལྷ་བབས་དུས་ཆེན་སྒང་ལ་ཕལ་ཆེར་འདི་འདྲའི་གཅིག་ཡོད། ཨ་ནི་འདི་གུས་པའི་ལྷ་བབས་དུས་ཆེན་སྒང་ལ་ཨ་ནི་ངས་ཚེ་ཐར་ལ་ཕ་གིའི་སེམས་ཅན་འདི་བཏང་བཞག་གི་ཡིན། འོ་འདི་ཞུ་ཡ་ཡིན། ཨ་ནི་གུས་པའི་ལྷ་བབས་དུས་ཆེན་གྱི་སྐབས་ཀྱི་ཨ་ནི་ཚེ་ཐར་བཏང་གནང་མཁན་རྣམ་པ་ཚོ་ལ་ཞུ་ཡ་ལ། ཨ་ནི་མགྱོགས་ནས་མྱུར་དུ་ད་ད་ལྟ་འདི་ང་ཚོ་ཕྱི་ཟླ་9་པ་སླེབས་བསྡད་ཀྱི་ཡོད་རེད། ཨ་ནི་བོད་ཟླ་9་པ་མ་རན་སོང་ལ་ད་ཕལ་ཆེར་ཉི་མ་10་གྲངས་ཅིག་གི་ནང་ནས་ཨ་ནི་རྣམ་པ་ཚོའི་རྩ་ནས་ཕ་གིའི་ག་རེ་ཟ། ཚེ་ཐར་གུས་པའི་ལྷ་བབས་དུས་ཆེན་ལ་ཚེ་ཐར་བཏང་ཡ་དེ་ཨ་ནི་རྣམ་པ་ཚོ་ལ་གསལ་བསྒྲགས་ལབ་ན་མི་འདུག་སྙན་སེང་ཞུ་གི་ཡིན། འོ་འདི་ཞུ་ཡ་ཡིན། བཀའ་དྲིན་ཆེ།